ཡ་ད་འདི་ལ་ངས་ཆར་པ་ཁ་ཤས་ཤིག་ཁ་ནས་ལབ་ཡོང་གི་འདུག་ར། ཁྱེད་རང་ཚོ་མ་ཟིན་བྲིས་འདྲ་ཞིག་བཀོད་ཆོག་ན་ཡང་འགྲིག་ར། ཨོ་ཁེ་ཆོག་ར། ཚ་བ་ཞིག་ཚིག་ཨོ་ཡ། ད་ཆར་པ་ཁ་ཤས་ཤིག་མར་ལབ་ཡོང་ན་འདི་ནང་ལ་ལབ་རྒྱུ་དེ་རེད་ད། སྔོན་མ་ཁ་ཤས་ཀྱིས་བཟོ་ཡི་དེ་བརྗེད་ཚར་ཤག་ད་འདི་ནང་ལ་ལབ་ཤག་མགོ་རྗེས་ཅན་གྱི་ཡི་གེ་ཡིན་ན་ཟེར་རོ། དང་པོ་དེ་ད་འདི་བློ་ཏག་ཏག་སླེབས་སོང་། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་16་ལ་འཇུག་རེད། 16་ལ་འཇུག་ས་དེ་དེ་སོ་སོ་གྲ་སྒྲིག་བཟོ་དགོས་རེད་རོ། དེ་གྲ་སྒྲིག་བཟོ། ཨ་ནི་མ་ནིང་དེ་ག་འདྲས་འཇུག་གི་རེད། དེ་གས་དེ་རོ། དེ་དང་པོ་དེ་ཏིས་ལབ་དགོས་འདུག་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་ཨ་ནི་ག་ཚོད་ལ་འཇུག་འགྲོ་རེད་ཟེར་ན་16་ལ་འཇུག་འགྲོ་རེད། 16་ལ་འཇུག་པ་དེ་ཡི་ཚེ་འཇུག་སྟངས་མི་འདྲ་བ་ག་ཚོད་ཀྱི་ཐོག་ནས་འཇུག་གི་རེད་ལབ་ན་གསུམ་གྱི་ཐོག་ནས་འཇུག་རེད། ཁ་ཤས་རྐྱང་པ་གི་ཐོག་ནས་འཇུག་གི་རེད། རྐྱང་པ་གི་ཐོག་ནས་འཇུག་ཟེར་དུས་ཙམ་པ་ལ་ར་མགོ་ལ་མགོ་ས་མགོ་མེད་མཁན་ཡ་བཏགས་ར་བཏགས་ལ་བཏགས་མེད་མཁན་ཐོག་ནས་འཇུག་རེད། དཔེར་ན་བའོ་ཀ་ཁ་བཀའ། བའོ་ཀ་ན་རོ་དབྱངས་དེ་མདོག་འདི་བརྩེགས་པ་ལ་བརྩེགས་མ་རེད། དབྱངས་ཡོད་ན་སྐྱོན་ཡོད་མ་རེད། ར་མགོ་ལ་མགོ་ས་མགོ་མེད་པ། ཡ་བཏགས་ར་བཏགས་ལ་བཏགས་མེད་པ་ཅིག་ལ་རྐྱང་པ་ཟེར། ར་མགོ་ལ་མགོ་ས་མགོ་ཡོད་པ་དེ་ལ་བརྩེགས་པ་ཟེར། ཡ་བཏགས་ར་བཏགས་ལ་བཏགས་ཡོད་པ་དེ་ལ་འདོགས་ཅན་འདོགས་པ་ཟེར། རྐྱང་འདོགས་བརྩེགས་གསུམ་ཟེར་བ། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན། རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་པའི་ཆ་ད་འཇུག་པའི་ཆ་ཟེར་བ་འཇུག་རེད། རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་པའི་སྔོན་འཇུག་ཡིན་ན་སྔོན་འཇུག་བ་ཡིག་ཡིན་པའི་ཕྱིར། ད་དེའི་ཆ་ནས་ར་ཚིག་ག་ལ་བྱས་མ་བྱས་ཞེས་རོ། འོ་དེའི་ཆ་ནས། རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་ཐུབ་མཁན་གྱི་སྔོན་འཇུག་ཡིན་ན་སྔོན་འཇུག་བ་ཡིག་ཁོ་ན་ཡིན་པའི་ཕྱིར། རེད་བ། དེ་གང་ཡིན་ཟེར་ན་ཆ་དེ་ཆ་ཡོད་རྒྱུ་མཚན་དེ་བརྩེགས་པའི་གི་སྔོན་འཇུག་ཡིན་ན་སྔོན་འཇུག་བ་ཡིན་པའི་ཕྱིར་ར། དེ་ལ་དེ་ར་ག་རིང་པོ་ད་ག་སེ་ལ་དེ་མ་ཤེས། གང་ཅི་བརྩེགས་པའི་སྔོན་འཇུག་ཡིན་ན་སྔོན་འཇུག་བ་ཡིན་པའི་ཕྱིར་རེད་བ། འོ་དེ་རེད། ད་སྔོན་འཇུག་གི་ནང་ལོགས་ནས་ག་དེ་མིང་གཞི་ག་མིང་གཞི་ག་དེ་མ་ནིང་རེད་བ། ད་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་ག་ཚོད་ལ་འཇུག་གི་འདུག་ག་མིང་གཞི་ག་དེ་11་ལ་འཇུག་གི་འདུག་ཨ། 11་ལ་འཇུག་པ་དེའི་ཚེ་ན། མིང་གཞི་ག་ཡིག་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་ཡིན་ན་རྐྱང་པ་ཁོ་ན་ཡིན་པའི་ཕྱིར། ད་དེ་ཚོ་ཆར་པ་དེ་ཚོ་ཞུ་ཡོད་རེད་ད། གྲོགས་ཡོད་རེད་ད། དེ་ཡང་ཨ་རེད། དེ་ཁྱེད་རང་དེ་ཅིག་གི་རྟགས་འདྲ་བོ་བཏབ་ཐུབ་ན་དཔེ་ལྟ་ཡོད་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་ཡིན་ན་འཇུག་སྟངས་དེ་བརྩེགས་པ་མེད་པའི་ཕྱིར། འདོགས་པ་མེད་པའི་ཕྱིར། རྐྱང་པ་ཁོ་ན་ཡིན་པའི་ཕྱིར། ཆ་རེད། དཔེ་ཅིག་བཞག་ད་ཡོད་མ་རེད། ཕྱིན་ག་དེ། གའོ། ར་མགོ་ལ་མགོ་ས་མགོ་མེད་པ་དེ་གཏན་འཁེལ་ཚར་བ། ར་མགོ་ལ་མགོ་ས་མགོ་ཡིན་ན་འདི་ཡིན་ཆ་རེད་བ། སྔོན་འཇུག་ཡིན་ན་བ་ཡིན་ཆ་རེད་བ། ཨ་ནི་ཡ་བཏགས་ར་བཏགས་ལ་བཏགས་ཡོད་མ་རེད། གའོ། ག་འདི་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྔོན་འཇུག་ལྔ་གི་ནང་ལོགས་ནས་ཨ་ནི་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་ན་རྐྱང་པ་ཁོ་ན་ཡིན་ཕྱིར། བརྩེགས་པ་མེད་པའི་ཕྱིར། འདོགས་མེད་པའི་ཕྱིར་ཟེར་བ། བྱ་བ་གཉིས་ཆགས་སོང་། དེ་གལ་ཆེ་བོ་དཔེ་རེད་ད། དེ་དཔེ་གཅིག་ངེས་ཚར་དུས་ཞེ་པོ་གཏན་འཁེལ་ཚར། གཅིག་བྱས། ད་དེ་ཞུ་དགོས་དེ་ལ་སྔོན་འཇུག་གི་ནང་ལོགས་ནས་མ་ནིང་ད་ཡིག་དེ་རེད་བ། མ་ནིང་ད་ནི་ད་ཡིག་འོ་ཡ། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་བརྩེགས་པ་མེད་པའི་ཕྱིར་ཟེར་དེ་ད་ཡིན་རོ། དེ་ད་ཆ་མ་ཆ་དེ་ཞེ་དྲག་ཅིག་གྲོགས་ཡོད་མ་རེད་རོ། བརྩེགས་པ་མེད་པའི་ཕྱིར་ཡིན་རོ། ད་འདོགས་དང་རྐྱང་པ་གཉིས་ཀ་འཇུག་ཕྱིར། གཉིས་ཀ་འཇུག་ཕྱིར་ཟེར་གཉིས་ཀ་འཇུག་ཐམས་ཅད་ལ་ལ་འཇུག་དགོས་ཀྱི་ཡོད་མ་རེད། གཉིས་ཀ་ལ་འཇུག་ད་དེ་ནང་ལ་འཇུག་ལུགས་འཇུག་སྟངས་དེ་ཚོ་འདི་ནང་དཔེ་གསལ་པོ་འདུག་ཁྱེད་རང་ཚོ་ལ་མེད་ན་ངེད་ཀྱིས་འདི་པར་བརྒྱབ་ནས་ངས་ཕེ་སི་བུག་ལ་བཞག་ཁྱེད་རང་ཚོ་ལེན་ཆོག་ར། སོ་སོ་ལེན་ཐུབ་ན་ཡག་པོ་ཡོད། གང་ལྟར་སྔོན་འཇུག་ལྔ་གི་ནང་ལོགས་ནས་ད་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་རྐྱང་པ་གི་ཐོག་ནས་འཇུག་པ་ཡོད་རེད། འདོགས་ཀྱི་ཐོག་ནས་འཇུག་པ་ཡོད་རེད། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ཡོད་ངེས་དེ་ད་བྱས། ད་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་རེད་བ། ཤིན་ཏུ་མོ་མ་ཡིག་དེ་རེད། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་བརྩེགས་མེད་པའི་ཕྱིར་ཡིན་ལ། བརྩེགས་མེད་པའི་ཕྱིར། འདོགས་དང་རྐྱང་པ་གཉིས་ཀ་ཡོད་རེད། འདོགས་ཡོད་དེ་འདོགས་ཞོག་དཔེར་ན་མ། མ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་འདོགས་ཡོད་པ་དཔེར་ན། མ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན་ལྟ་བུ་ཨ་རེད། རེད་བ། མ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན་ལྟ་བུ་དེ་འདྲ་ཡོད་འཇུག་ཆོག་གི་རེད། ཨ་ནི་ག་ཟེར་དགོས་རེད། ག་ཟེར་དགོས་རེད། དེ་རྐྱང་པ་གི་ཐོག་ནས་འཇུག་ཡ་དེ་ད་ལྟ་ཡིན་པ་བྱས། དེ་བྱས། ད་ཨ་ནི་སྔོན་འཇུག་ལྔ་གི་ནང་ནས་རང་ཨ་ནི་མོ་ཡིག་བ་མོ། མོ་འ་ཡིག་དེ། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་བརྩེགས་པ་མེད་པའི་ཆ་ཡ་ད་ཡིན་པ་བྱས། རྐྱང་པ་ཡོད་རེད་པས་ལབ་ན་རྐྱང་པ་ཡོད་རེད། འདོགས་ཡོད་རེད་པས་ལབ་ན་འདོགས་ཡོད་རེད། རྐྱང་པ་དང་འདོགས་གཉིས་ཀ་གི་ཐོག་ནས་ད་སྐད་ཆ་མདོར་བསྡུས་པ་ཡིན་ན་རིང་པོ་འདྲ་ཆགས་ཏེ་སྐྲང་དགོས་དང་སྐྱིད་དང་མ་ཐོན་ཕྱིན་ནས་རྡོག་རྡོག་འདྲ་བོ་ཅིག་ལབ་པ་ཡིན་ན་རྐྱང་འདོགས་བརྩེགས་གསུམ་གྱི་ཁོ་ནི་གསུམ་ཀ་འཇུག་མཁན་དེ་ལ་བ་ཁོ་ན་རེད། རྐྱང་པ་ཁོ་ན་འཇུག་མཁན་དེ་ག་ཡིག་རེད། རྐྱང་འདོགས་གཉིས་ཀ་འཇུག་མཁན་དེ་གཞན་གསུམ་པོ་དེ་རེད། རྡོག་རྡོག་དེ་ནི་དེ་ལ་ད་མ་སྐྲང་བཞག་ན་དེ་སུ་མ་སྐྲང་ཡ་འདུག་བ་ད་རོ། དེ་རྡོག་རྡོག་འདྲ་བོ་བློ་ལ་དེ་ཉར་ན་ཡག་པོ་འདུག་རོ། རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་པའི་སྔོན་འཇུག་དེ་ཡིན་ན་བ་ཁོ་ན་ཡིན་པས་ཁྱབ། རྐྱང་པ་ཁོ་ན་གི་མ་གཏོགས་མི་འཇུག་དེ་ཡིན་ན་སྔོན་འཇུག་ག་ཡིན་པས་ཁྱབ། རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་མཁན་དེ་ཡིན་ན་གཞན་གསུམ་པོ་དེ་ཡིན་པས་ཁྱབ་ཟེར་བྱས་ནས། འོ་དེ་རེད། རྡོག་རྡོག་འདྲ་བོ་དེ་རེད། ད་ག་དེ་མ་སྐྲག་ན་མ་གཏོགས་དུས་ཚོད་དུས་ཚོད་འགྲོ་གི་ར་གི། རེད་བ། དེ་འདི་སྡོམ་དེ་དཔེ་གལ་ཆེན་པོ་རེད་ད། ཧ་ལས་གལ་ཆེན་པོ་རེད། འདི་ཡང་ང་ཚོ་འདི་རྟགས་འཇུག་འགྲེལ་པ་ནང་མི་འདུག་རེད་བ། ད་དེ་གས་དེ་བློ་ལ་ཉར་ཡ་དེ་དཔེ་གལ་ཆེན་པོ་རེད། རྐྱང་འདོགས་བརྩེགས་གསུམ་ལ་འཇུག་པ་ཡིན་ན་བ་ཡིན་པས་ཁྱབ། རྐྱང་པ་ཁོ་ན་ལ་འཇུག་ན་ག་ཡིན་པས་ཁྱབ། རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་མཁན་དེ་ཡིན་ན་ད་དང་བ་དང་མ་གསུམ་པོ་གང་རུང་ཡིན་པས་ཁྱབ་རེད་ཟེར་ནས་ད། འོ་དེ་གས་དེ་འདུག་སེ་བྱས་ནས་འགྲོ་ཡ་རེད། ད་དེ་འདྲས་བྱས་ནས་འཇུག་པ་ཡིན་ན་འདི་ནང་ལ་ཁྱབ་པ་ཁ་ཤས་ལབ་ཤག་ཁྱབ་པ་དེ་ཚོ་ངས་ཏོག་ཙམ་ཅིག་མར་ལབ་ག་མགོ་ཅན་ཅན་གྱི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་ཟེར། དེ་ད་ངས་ལབ་ཚོ་ལབ་ཚར་བ། མགོ་ཅན་ཅན་གྱི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་ཟེར། དེ་ཡིན་པ་བྱས། འོ་ཡ་དེ་བྱས། དེ་ནས་ད་སྔོན་འཇུག་ལྔ་གི་ནང་ལོགས་ནས། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་འཇུག་རོ། ད་གིན་ང་ཚོ་ཕ་གིའི་རྟགས་འཇུག་འདི་པྲ་ཏི་གི་འདིའི་ནང་ལོགས་10་བསྟན་སོང་ཨ། དེ་ནས་མགོ་ཅན་འདུག་མཁན་ག་ཚོད་འདུག་མགོ་ཅན་འཇུག་མཁན་ལྔ་འདུག་ལྔ་འདུག་བ། དེ་ནས་16་བྱས་ཏེ་གཅིག་ལྷག་སོང་ཨ་ཟེར། གཅིག་ལྷག་འོང་དུས་གཅིག་ལྷག་རྒྱུ་དེ་ག་རེ་ཟེར་ན་ར་རེད། ར་རེད། ཨ་ནི་སྔོན་འཇུག་ལྔ་གི་ནང་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་16་ལ་འཇུག་གི་མི་འདུག་བ། ར་དེ་ལྷག་སོང་བ་ལ་དེ་ར་དེ་རྐྱང་པ་གི་ཐོག་ནས་རྩ་བ་ཉིད་ནས་འཇུག་ཡ་ཡོད་མ་རེད། བརྩེགས་ཀྱི་ཐོག་ནས་རྩ་བ་ཉིད་ནས་འཇུག་ཡ་ཡོད་མ་རེད། ད་ར་དེ་ལ་འཇུག་ན་ག་འདྲས་ཀྱི་ནས་འཇུག་དགོས་རེད་ཟེར་ན་འདོགས་ཀྱི་ཐོག་ནས་འཇུག་ཡ་ཡོད་རེད། འདོགས་ཀྱི་ཁོ་ན་གི་ཐོག་ནས་འཇུག་མཁན་གྱི་ད་ནི་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་འདོགས་ཁོ་ན་ལ་འཇུག་པའི་ཡི་གེ་དེ་ཡིན་ན་ར་ཡིན་པས་ཁྱབ་ཟེར། ར་ཁོ་ན་ལ་ད་འདོགས་གཅིག་པུ་མ་གཏོགས་འཇུག་རོགས་བྱེད་དགོས་མ་རེད་པ། འོ་དེ་ཡིན་ཙང་ནི་སྔོན་འཇུག་ལྔ་གི་ནང་ནས་ནི་ག་ཟེར་དགོས་རེད། ཨ་ནི་ར་ཡིག་དེ་ལ་འཇུག་འོང་དུས་ཨ་ནི་འདོགས་ཅན་གཅིག་པུ་ཐོག་ནས་འཇུག་པ་རེད། བ་འོག་ར་ལ་བཏགས་བླ་ར་ར། འོ་དེ་འདྲས་བྱས་ནས་སླེབས་འོང་དུས་ཙམ་པ་ལ་ཨ་ནི་བ་འོག་ར་ལ་བཏགས་བླ་ན་བླན་ཟེར་རོ། དེ་འདྲའི་དུས་སུ་སླེབས་འོང་དུས་ཙམ་པ་ལ་ག་རེ་སླེབས་རེད་ཟེར་དུས་ཨ་ནི་རྐྱང་པ་མ་རེད། བརྩེགས་མ་རེད། འདོགས་རེད་བ། འོ་དེ་རེད། ད་དོ་དོ་དོ་འདྲ་པོ་དེ་རེད། དེ་རེད། ད་འདྲས་རེད། ད་འདི་ནང་ལ་སྡོམ་ད་ཁ་ཤས་འདུག་ད་དེ་ཚོ་ཨ་ནི་དེ་རྒྱབ་ལོགས་ཀྱི་ཁྱབ་པ་ཁ་ཤས་ཤིག་སྒང་ལ་མར་འགྲོ་ཤ་ནས་ཟེར་རོ། ད་འདི་གི་ཤོག་གུ་ངོས་གཅིག་གི་གལ་ཆེན་པོ་འདུག་ཨ་ནི་རྐྱང་པ་ག་ཚོད་འཇུག་གི་འདུག་བརྩེགས་ཨ། ཤོག་གྲངས་འོ་དགོངས་དག་43། འདི་ལ་རེད་ཤག་འདི་ཨ་ནི་གྲངས་ཀ་དེ་ཚོ་འདུག་ཨ། ད་ཁྱོད་ཚོ་ཞིབ་ཚགས་པོ་སྦྱང་ཐུབ་ཀྱི་ཡོད་ན་ད་དེ་ནས་རེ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 ་དཔེ་བརྗོད་བཞག་དགོས། ད་ང་ཚོ་དེ་འདྲའི་ཁག་པོ་ཡོད་རེད་བ། དེ་དང་ཨ་ནི་རྡོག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 ་འདྲ་པོ་དེང་གི་དེ་དཔེ་གལ་ཆེ་ཤོས་རེད་ད། འཇུག་ཡ་གི་ཁྱབ་པ་མི་འདྲ་བ་བཞི་འདུག་བ། དེ་བློ་ལ་ཉར་ཐུབ་ན་ཡག་པོ་ཡོད་རེད། ད་ཡང་ཁྱོད་ཁྱབ་པ་ཁ་ཤས་ཤིག་གི་རྒན་གྱིས་དེ་འདྲ་མར་བཀོད་ཤག་དེ་ཚོ་ངེད་ཚོ་ཡིན་ད། ཁྱབ་པ་ཁ་ཤས་བརྗོད་ན་ད་ཡིན་ད། དེ་གི་ཐོག་ལ་ཚར་གི་རེད། མིང་གཞི། ཨ་ཡ། ཁྱབ་པ་ད་ག་སེ་དེ་འདྲ་ཆུང་ཆུང་དེ་འདྲ་ལབ་ནས་ལབ་ཆོག་ཆོག་རེད་ད། ཨ་ཡ། ཕོ་ནི་ཕོ་དང་མོ་ལ་འཇུག་རེད་བ། དེ་འདྲ་ཡིན་ཙང་ཆ་ཚང་ལ་འཇུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་མོ་དེ་གས་དེ་ཆ་ཚང་ལ་འཇུག་མི་འདུག་བ། དཔེར་ན་ཆ་བཞག་གི་ཡིན་ན་མ་ནིང་དེ་ཕོ་ལ་འཇུག་རེད། མ་ནིང་དེ་ཕོ་ལ་འཇུག་རེད་ལབ་དུས་ཁྱད་མཚར་ཞིག་འདུག་ད་དེ་ཨ་ད་ག་ཡིག་དེ་ཕོ་ལ་ཨ་ནི་ཀ་ཅ་ཏ་པ་ཙ་དེ་ཚོ་ལ་འཇུག་གི་འདུག་ག་ག་དེ་རྩ་བ་ཉིད་ནས་འཇུག་གི་མི་འདུག་ད་དེ་འདྲའི་འདྲ་བོ་སོ་སོ་སོ་གི་ཁྱབ་པ་བཟོ་བཞག་ན་འགྲིག་གི་འདུག་ཨ་ནི་ག་ཡིག་དེ་མ་ནིང་ཡིན་ན་ཀ་ཅ་ཏ་ཙ་ག་ད་ཕོ་ལ་གང་ཡང་མི་འཇུག་པས་ཁྱབ། ད་ག་ཅི་དེ་ན་མི་འཇུག་ལ་ལབ་བཞག་ཡོད་རེད་དེ་མི་འཇུག་པས་ཁྱབ། དེ་འདྲའི་ཟེར་འདྲའི་སོ་སོ་སོ་གི་ཁྱབ་པ་ཁ་ཤས་བཟོ་བཞག་ན་འགྲིག་རེད། དེ་འདྲའི་འདྲ་རེད། ད་འདི་ནང་ལ་ཁྱབ་རྟགས་ཁ་ཤས་བརྗོད་ན་ཁྱབ་པ་མི་འདྲ་བ་བདུན་བརྒྱད་ཞིག་འདུག་ཡིན་ད། མིང་གཞི་བ་འ་ཧ་འ་གང་རུང་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ་ཟེར། ཨ་ཅག་ད་འདི་ཁྱབ་པ་བཟོ་བཞག་ཆ་ཡ་ཡིན་རོ། མིང་གཞི་བ། བ་ལ་ཡིན་ན་ད་སྔོན་འཇུག་ཁོ་ར་ཡོད་མ་རོ། འ་ཡིན་ན་སྔོན་འཇུག་ཁོ་ར་ཡོད་མ་རོ། འ་ཡིན་ན་ད་ཁོ་ལ་སྔོན་འཇུག་ཁོ་ར་ཡོད་མ་རོ། ཧ་ཡིན་ན་ད་ཁོ་ལ་སྔོན་འཇུག་ཁོ་ར་ཡོད་མ་རོ། འོ་ཡ། མིང་གཞི་བ་འ་ཧ་འ་བཞི་པོ་གང་རུང་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ། ཁྱབ་རེད། དེ་ཡིན་རེད། རྗེས་འཇུག་ད་ཐོབ་པས་ཁྱབ་རེད། ཆ་ཚང་ཆོད་རེད། འོ་ཡ། བ་འ་ཧ་འ་དེ་གའི་བཞི་པོ་གང་རུང་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ། ཆ་ཡིན་རེད། གཏན་འཁེལ་ཚར། དེ་ལྟར་ཆ། དེ་ཞེ་པོ་ཞེ་པོ་གནད་འགག་ཆེན་པོ་ཅིག་མ་རེད། ཞེ་པོ་ཅིག་མ། མགོ་ཅན་ཅན་གྱི་མིང་གཞི་ཡིན་ན། དེ་ད་འདིར་གཅིག་འདུག་ད། མགོ་ཅན་གྱི་མིང་གཞི་ཡིན་ན་ཁྱོད་ལ་སྔོན་འཇུག་ཕྱི་མ་བཞི་ཀ་མི་ཐོབ་པས་ཁྱབ་ས། དེ་ལྟར་ཆ་ཡིན་རོ། དེ་ཡང་ད་ག་སེ་ཁྱབ་པ་ད་ག་སེ་བཟོ་ཐུབ་པ། མགོ་ཅན་ཅན་གྱི་ཡི་གེ་ཡིན་ན་ཟེར། ཁྱོད་ལ་སྔོན་འཇུག་ཕྱི་མ་བཞི་ཀ་མི་ཐོབ་པས་ཁྱབ་ཟེར། སྔོན་འཇུག་ཕྱི་མ་བཞི་ཟེར་ན་བ་མ་ཡིན་མཁན་དེ་ཚོ་མི་ཐོབ་པས་ཁྱབ། དེ་ཆ་ཡིན་ར། ཁྱོད་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་ལབ་ཟེར་དུས་གཞན་པ་ཚོ་མི་ཐོབ་པས་ཁྱབ་ཡིན་ར། རེད་མ་རེད། ཁོ་དེ་ག་སེ་དངོས་པོའི་དོགས་པ་འདྲ་བོ་བཏང་དེ་རེད། རེད་བ། རེད་བ། མགོ་ཅན་ཅན་གྱི་ཡི་གེ་ཡིན་ན། ཁྱོད་ལ་སྔོན་འཇུག་ཕྱི་མ་བཞི་ཀ་མི་ཐོབ་པས་ཁྱབ་ཟེར། དེ་ཆ་ཡིན་རོ། བ་མ་གཏོགས་མི་ཐོབ་པས་ཁྱབ་ན་དེ་ཆ་ཡིན། དེ་ཆ་གཅིག་ཁྱབ་པ་གཅིག་བྱས། དེ་ཚོ་ད་ག་དཀྲུག་དེར་བཤད། འདོགས་ཅན་ཅན་གྱི་མིང་གཞི་ཡིན་ན་ཟེར། འདོགས་ཅན་ཅན་གྱི་མིང་གཞི་ཡིན་ན། ཁྱོད་ཀྱི་སྔོན་འཇུག་ལ་ག་ཡིག་མི་ཐོབ་པས་ཁྱབ་ཟེར། ཆ་ཡིན་རོ། ག་ཡིག་དེ་ནི་ཡིན་ན་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་རྐྱང་པ་ཡིན་པས་ཁྱབ་ལབ་ཚར་ཡིན་པ་དང་གི། ད་དེ་ཁྱབ་པ་དེ་ཚོ་བཟོ་དེ་རེད་བ། ཡ་ཡ་ཨ་ལོ་རྒྱག་དེ་རེད་བ། འདོགས་ཅན་ཅན་གྱི་མིང་གཞི་ཡིན་ན་ཟེར་ད། འདོགས་ཅན་ཅན་གྱི་མིང་གཞི་ཡིན་ན་ ན་ཁྱོད་ཀྱི་སྔོན་འཇུག་ལ་ག་མ་ཡིན་པས་ཁྱབ། དེ་ཆགས་ཡ་ཡིན་རེད། ཆགས་ད་ག་ཡིན་ན་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་རྐྱང་པ་ཁོ་ན་ཡིན་པས་ཁྱབ་པའི་ཕྱིར། ཚུད་རོ། ཚུད་ཨ་ལོ་བྱ་བ་དང་ཕ་ཨ་ལོ་བྱ་མ་བྱ་རོ། ད་འདི་ཚོ་ཡིན་ན་བསྡུས་གྲྭ་ནང་ལོགས་འདི་འདྲའི་འདྲ་བོ་སྦྱངས་ན་ཡང་བྲོ་བ་ཡོད་ས་རེད་བ་རེད། གང་ཅི་དེ་རིག་པ་ཆགས་ཡ་རེད་བ། འོ་ཡ། འདོགས་རྐྱེན་ཅན་གྱི་ཡི་གེ་ཡིན་ན་ཁྱོད་ཀྱི་སྔོན་འཇུག་ལ་ག་ཡིག་མ་ཡིན་པས་ཁྱབ། ཁྱབ་པ་གསུམ་པ་བྱས། ཁྱབ་པ་བཞི་པ་དེ་ཡིན་ད། ཝ་གཟུགས་ཅན་གྱི་ཡི་གེ་ཡིན་ན་ཁྱོད་ལ་སྔོན་འཇུག་མེད་པས་ཁྱབ། ཧ་དེ་བྲོ་བ་ཞེ་པོ་ཡོད་རེད་ད། ཝ་གཟུགས་ཡོད་ལ། ང་ཚོ་ཝ་ད་ཝ་གཟུགས། ཝ་གཟུགས་ཅན་གྱི་ཡི་གེ་ཡིན་ན་ཁྱོད་ལ་སྔོན་འཇུག་མེད་པས་ཁྱབ། ཆགས་རེད། གཅིག་བྱས། ངས་ཡང་བསྐྱར་ཅིག་ལབ་ན་ཝ་གཟུགས་ཅན་གྱི་ཡི་གེ་ཡིན་ན་མིང་གཞི་ཁོ་རང་ལ་དབྱངས་མི་ཐོབ་པས་ཁྱབ། དེ་འདྲས་ཅིག་ཡོད་རེད་ཧ། ད་འདི་ད་རིང་རྟགས་འཇུག་བཤད་པའི་སྐབས་ལ་ཡིན་ཙང་ད་འདི་རྟགས་འཇུག་ནང་ལོགས་ལ། ཝ་ད་ཝ་གཟུགས་ཅན་གྱི་ཡི་གེ་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ། ཆགས་མ་ཆགས་ན་ག་ཟེར། ཆགས་ན་ཐིའུ་ཀིན་ལབ་ཡ་དེ་གིང་འདི་ན་དྲངས་དོ། ཐིའུ་ཀིན་ཟེར་དུས་ཐིའུ་ཀིན་གྲུབ་མཐའ་ཡོད་བ། ད་ལོ་སློབ་ཚན་རེད་བ། ཐིའུ་ཀིན་ཟེར་དུས་ཐིའུ་ཀིན་དེ་ལ་བའོ། ཀ་ཝ་གཟུགས། ཀ་ན་ཀིན་ཡོད་རེད་བ། ཝ་གཟུགས་ཡོད་རེད་བ། ཀ་དེ་ལ་ཝ་གཟུགས་ཡོད་རེད་བ། དེ་འདྲ་ཡིན་ན་དེ་ལ་ནི་སྔོན་ཝ་གཟུགས་མི་ཐོབ་པ། སྔོན་འཇུག་མི་ཐོབ་པར་ཐལ། དེ་ལ་ཀ་དེ་ལ་མིང་གཞི་དེ་ལ་ནི་ཝ་གཟུགས་འདུག་བ་ཟེར་ལབ་ན་དེ་ཚོ་ཚོ་ནི་སྒྲ་སྒྱུར་ཙམ་ཅིག་རེད། དེ་སྒྲ་སྒྱུར་ཙམ་ཅིག་རེད་མ་གཏོགས་བོད་པའི་གི་མིང་ཚིག་ངོ་མ་དེ་མ་རེད་ཟེར་བྱས་ནས་དེ་འདྲས་ལབ་རེད། ད་གང་ཅི་ཆགས་རེད། ད་དྲང་པོ་བཤད་ན་ཆགས་རེད། འདི་གའི་དེ་ཁོ་རང་གི་མིང་ཙམ་ཅིག་རེད། ཚེ་ཏན་ཞབས་དྲུང་ལབ་གི་འདུག་ཡ། ཚེ་ཏན་ཞབས་དྲུང་གི་ཏན་དེ་ལ་ཏ་ན་ཏན་བྲིས་འདུག་དེ་ཁོ་རང་ཁོ་རང་ཚོའི་འབྲི་སྟངས་རེད་མ་གཏོགས་དངོས་གནས་བྱས་ན་ཚེ་ཏན་དེ་བའོ་ར་ཏ་བཏགས་རྟ་ན་རྟན་རེད། དེ་ཁོ་རང་ཁོ་རང་ཚོའི་འབྲི་སྟངས་རེད། ཐིའུ་ཀིན་དེ་ཁོ་རང་ཁོ་རང་འབྲི་སྟངས་རེད། མིང་གི་སྒྲ་སྒྱུར་ཙམ་ཅིག་རེད། དེ་འདྲ་ཡིན་ཙང་མདོར་བསྡུས་ན་ཝ་གཟུགས་ཡིན་ན་ཁྱོད་ལ་སྔོན་འཇུག་མེད། ཝ་གཟུགས་ཅན་གྱི་མིང་གཞི་ཡིན་ན། ཝ་གཟུགས་ཅན་གྱི་མིང་གཞི་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ། ད་ལྟའི་ཁྱབ་པ་དེ་ཞེ་པོ་བྲོ་བ་ཡོད། ངས་འདི་སྒང་ལ་སྣོན་པ་ག་རེ་རྒྱག་དགོས་རེད་ཟེར་ན། ཝ་གཟུགས་ཅན་གྱི་ཡི་གེ་ཡིན་ན་ཁྱོད་ལ་དབྱངས་མི་ཐོབ་པས་ཁྱབ་ཟེར། ངས་དེ་ཡིན་ཙང་དོགས་གཅོད་ཟེར་ཡ་གི་དོགས་བརྗོད་པ་མ་གཏོགས། དོགས་གཅོད་ཀྱི་དོགས་ལ་ཝ་གཟུགས་ཡོད་མ་རེད་ལབ་པ་རེད། དོགས་གཅོད་ཀྱི་དོགས་ལ་ཝ་གཟུགས་དགོས་ཀྱི་རེད། སྤྱིར་བཏང་ཝ་གཟུགས་ཟེར་མཁན་དེ་ག་ཅི་ནས་བཞག་རེད་ཟེར་དུས་མ་འཁྲུལ་ཡའི་ཆེད་དུ་བཞག་དགོས་རེད། དོགས་གཅོད་ཀྱི་དོགས་དེ་ལ་ཝ་གཟུགས་བྲི་དགོས་ཡ་ཅི་ཡོད་མ་རེད། ང་ཚོ་དོགས་གཅོད་ཡོད་བ། ད་ཝ་གཟུགས་ད་ན་རོ་དོ་ག་ས་དོགས་བྲི་གི་འདུག་ཁ་ཤས། དེ་ལ་ཝ་གཟུགས་འདི་ནི་ཝ་གཟུགས་ཆེད་ནས་དགོས་ཡ་མི་འདུག་ཝ་གཟུགས་མི་དགོས་པར་ཐལ། ཨ་ནི་ནམ་རྒྱུན་ཝ་གཟུགས་ག་ཅི་ནས་ལ་དྭགས་ཟེར་ཡ་གི་དྭགས་དང་ཡི་དྭགས་ཟེར་ཡ་གི་དྭགས་དེ་ཚོ་བྲིས་ལ་ཝ་གཟུགས་བྲི་རོགས། ཝ་གཟུགས་མ་བྲིས་ན་ག་རེ་ཆགས་འགྲོ་རེད་ཁོ། ད་ག་ས་དྭགས་མ་ཆགས་ནས་དའོ་ག་ས་གེ་ཆགས་འགྲོ་རོགས། རེད་བ། དེ་བྱས་ནས་ད་ལ་ཝ་གཟུགས་བྲིས་བཞག་ན་ཝ་གཟུགས་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ་ཟེར་ཡ་གི་ཐལ་བ་དེ་དེ་ན་འགྲོ་གོ་ར། རེད་བ། ད་ཡི་དྭགས་ཟེར་ཡ་གི་དྭགས་དེ་ལ་ཝ་གཟུགས་བྲིས་བཞག་པ་ལ་བརྟེན་ནས། ད་ཝ་གཟུགས་ད་ག་ས་དྭགས་ཀློག་ནི་དེ་ཀློག་རྐྱང་རེད། ཀློག་དེ་ཝ་གཟུགས་འདུག་ཝ་གཟུགས་ཡིན་ན་ཁྱོད་ལ་སྔོན་འཇུག་མེད་དགོས་རེད་ཟེར། ད་ཝ་གཟུགས་མ་བྲིས་ན་ཁོ་ཀློག་སྟངས་དེ་ག་འདྲས་ཀློག་སྲིད་ཀྱི་རེད་ལབ་ན། དའོ་ག་ས་གེ་ཡི་གེ་འདྲ་བོ་ཀློག་སྲིད་ཀྱི་རེད། དེ་ཡིན་ཙང་ཝ་གཟུགས་དེ་བྲིས་རོགས། དེ་འདྲ་ཡིན་ཙང་ཨ་ནི་ད་ན་རོ་དོ་ག་ས་དོ་ལ་ཝ་གཟུགས་བྲི་དགོས་ཡ་རྒྱུ་མཚན་ཅི་ནས་ཡོད་མ་རེད། ད་ཁ་ཤས་ཁྱུག་བྲིས་འོང་དུས་ན་རོ་དེ་ག་ག་ལ་འགྲོ་བཞག་གི་འདུག་དགོས་ཆགས་འགྲོ་གི་འདུག་ལབ་ཡ་དེ་འདྲ་གི་དེ་ལབ་དེ་རེད་མ་གཏོགས་ཁོ་ལ་ད་དོགས་གཅོད་ཀྱི་ཐོག་ལ་ཝ་གཟུགས་དགོས་ཡ་ཅི་ནས་ཡོད་མ་རེད། བྱས་འདི་ཡིན་ཙང་ག་ཟེར་དགོས་རེད། དེ་འདྲས་ལ་རྩ་བ་ཉིད་ནས་ཝ་གཟུགས་ཐོབ་གི་མ་རེད། འོ་དེ་འདྲས་ག་ཟེར་དགོས་རེད། ཐོབ་གི་མ་རེད་ཟེར་ནས་གཅིག་བྱས། ཕལ་ཆེར་དེ་འདྲས་ཕལ་ཆེར་མེད་འགྲོ། ཝ་གཟུགས་དེ་རོ། ཨ་ནི་ད་འདི་ལ་དོགས་པ་གཅིག་འདུག་ད་གལ་སྲིད་དེ་འདྲ་ཡིན་ན་ཝ་གཟུགས་བྲི་དགོས་ཡིན་ན་མ་ང་ས་མང་ཟེར་མཁན་ཅིག་ཡོད་རོ། རེད་མ་རེད། ད་མ་ང་ས་མང་དེ་ལ་ཡང་ཝ་གཟུགས་བྲི་དགོས་པ་ཡིན་པར་ཐལ། ཡིན་པར་ཐལ། ཨ་ནི་དེ་མ་འདི་ཝ་གཟུགས་མ་བྲིས་ན་མའོ་ང་ས་ངས་ཆགས་འགྲོ་ཡ་ཆགས་འགྲོ། རེད་མ་རེད། རེད་བ། དྲང་པོ་བཤད་ན་ཚིག་མང་སུ་དོགས་ནས་མ་བྲིས་ལོ་མ་བྲིས་ཟེར་ཡ་གི་མ་ང་ས་མང་ཟེར་མཁན་ཅིག་ང་ཚོ་ཀློག་འོང་དུས་མ་ང་ས་མང་ཀློག་འགྲོ། དངོས་གནས་བྱས་ན་མ་ང་ས་མང་ཡིན་དགོས་ཡ་ག་རེ་ཡོད་རེད། མའོ་ང་ས་ངས་ཡིན་ཆོག་ར། ཁྱོད་ལ་ཝ་གཟུགས་བྲི་དགོས་པ་ཡིན་པར་ཐལ། ཨ་ནི་དེ་ཝ་གཟུགས་མ་བྲིས་ན་མའོ་མ་ང་ས་མང་ཟེར་མཁན་དེ་མའོ་ང་ས་ངས་ད་འཁྲུག་འགྲོ་ཡ་ཕྱིར། དེ་ཚོ་ད་ཐལ་བ་རེད་ད། འོ་དེ་འདྲ་ད་འདི་འཕྲོས་སོང་ད། ཝ་གཟུགས་ཅན་གྱི་མིང་གཞི་ཝ་གཟུགས་ཐོབ་པའི་མིང་གཞི་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ། འདི་དཔེ་གལ་ཆེན་པོ་རེད། གཏན་འཁེལ་ཡ་ན་ཆ། འོ་ཡ། ད་དེ་བཞིན་དུ་ཐལ་བ་ཁྱབ་པ་གསུམ། ཁྱབ་པ་གསུམ་པོ་དེ་ག་རེ་རེད་ཤག་ཟེར་ན། སྔོན་འཇུག་ཡིན་ན་ཟེར། རང་གི་སྡེ་པ་ལ་མི་འཇུག་པས་ཁྱབ་ཟེར། ཆགས་རེད། བ་ཡིན་ན་པ་ཕ་བ་མ་ལ་མི་འཇུག་པས་ཁྱབ་རེད་བ། ག་ཡིན་ན་ཀ་ཁ་ག་ང་ལ་མི་འཇུག་པས་ཁྱབ། ད་ཡིན་ན་ཏ་ཐ་ད་ན་ལ་མི་འཇུག་པས་ཁྱབ། འ་ཡིན་ན་ཞ་ས་འ་ཡ་ལ་མི་འཇུག་པས་ཁྱབ་རེད། མ་ཡིན་ན་པ་ཕ་བ་མ་ལ་མི་འཇུག་པས་ཁྱབ། ཆགས་ཡིན་ར། རང་གི་སྡེ་པ་ནང་འཕྲད་ན་ཕོ་ཡང་མོ་ལ་འཇུག་མི་འཇུག་ལབ་ཚར་བ། དེ་ཁྱད་པར་ད་ག་མ་སྐོར་ར་ཞིབ་པ་རྒྱབ་དེ་རེད། རེད་བ། སྔོན་འཇུག་ཡིན་ན་རང་གི་སྡེ་པ་ནང་ཕན་ཚུན་ལ་མི་འཇུག་པས་ཁྱབ་རེད། ཆགས་ཏེ་རང་གི་སྡེ་དང་འཕྲད་བཅུག་ན་སྔོན་འཇུག་གཅིག་པོ་གཅིག་ད་སྔོན་འཇུག་རེད་ད་རེད། རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འཇུག་ཟེར་ལབ་ཚར་བ། རང་གི་སྡེ་ཚན་ནང་ལོགས་ལ་འཕྲད་སོང་དེ་ཡིན་ཙང་སྔོན་འཇུག་ཡིན་ན་རང་གི་སྡེ་པ་ནང་ཕན་མི་འཇུག་པས་ཁྱབ་ཟེར་བྱས། ད་ཁྱབ་པ་ཐ་མ་དེ་ད་ཐ་མ་གཉིས་པ་དེ། སྔོན་འཇུག་ག་ད་བ་གསུམ་གང་རུང་ཡིན་ན་མིང་གཞི་མ་ནིང་ལ་མི་འཇུག་པས་ཁྱབ་ཟེར། རེད། སྔོན་འཇུག་འདི་ཡང་ཆ་བ་དེ་ཨོ་སི་འདྲ་ཞིག་འདུག་ད་གིན། སྔོན་འཇུག་ག་ད་བ་གསུམ་པོ་ག་རུ་ཡིན་ན་མིང་གཞི་མ་ནིང་ལ་མི་འཇུག་པའི་ཕྱིར། དེ་ལ་འོང་དུས་ཙམ་པ་ལ་དང་པོ་དེ་ད་དོགས་པ་ཁོ་ར་ཡོད་མ་རེད་བ། ག་ད་གཉིས་ལ་ད། ག་ད་གཉིས་དེ་ལ་ད་མ་ནིང་ལ་མི་འཇུག་པའི་ཆ་ཐ་ག་རེ་རེད། ག་ད་གཉིས་ཁོ་རང་མ་ནིང་རེད་དེ་རེད་བ། དེ་རེད་བ། རེད་བ། ག་ད་གཉིས་དེ། བ་ཁོ་རང་ཡང་ཨ་ནི་རྦད་དེ་མ་ནིང་ལ་མི་འཇུག་པའི་ཕྱིར། དངོས་གནས་དྲང་གནས་ཆགས་ཀྱི་འདུག་རེད་བ། བ་དེ་མ་ནིང་ལ་རྩ་བ་ཉིད་ནས་འཇུག་མི་ཐུབ་ལ་ཁོ། ཁ་ལ་འཇུག་གི་མ་རེད། ཆ་ལ་འཇུག་གི་མ་རེད། ཐ་ལ་འཇུག་གི་མ་རེད། ཚ་ལ་འཇུག་གི་མི་འདུག་རོ། བ་དེ། དེ་ཁྱད་མཚར་དེ་མི་འཇུག་པའི་རྒྱུ་མཚན་ད་དེ་ཡང་ག་རེ་བཀོད་དགོས་ཡིན་ན། སྔོན་འཇུག་གི་ཕོ་བ་ཡིག་དེ་ཆོས་ཅན་མ་ནིང་ལ་མི་འཇུག་སྟེ། ད་དེ་རྩ་བ་ནང་ལ་ད་ལབ་བཞག་ཡོད་ར། དེ་མི་འཇུག་པའི་རྒྱུ་མཚན་འདྲ་པོ་དེ་ག་རེ་བྱས་ནས་མི་འཇུག་ཡིན་ན་ཡང་ཧ་གོ་མ་སོང་། ད་གང་ལྟར་དེ་འཇུག་གི་ཡོད་མ་རེད། ཁ་ལ་ཁོ་རང་སླེབས་ཀྱི་མི་འདུག་བའོ་ཁ། བའོ་ཆ། བའོ་ཐ། ཕྱེ་ནས་ཚིག་ཁོ་རང་ཡོད་མ་རེད། འོ་དེ་འདྲ་བྱས་ནས་ཡིན་དུས་ཨ་ནི་སྔོན་འཇུག་ག་ད་བ་གསུམ་པོ་གང་རུང་ཡིན་ན་རང་གི་མིང་གཞི་མ་ནིང་ལ་མི་འཇུག་པའི་ཕྱིར་རོ། འོ་དེ་རེད། ད་ཐ་མ་དེ། སྔོན་འཇུག་མ་དང་འ་གང་རུང་ཡིན་ན་མིང་གཞི་ཕོ་ཡིག་ལ་མི་འཇུག་པའི་ཕྱིར། དེ་ཡང་ཡག་པོ་འདུག་ངས་གོ་འདི་ངས་བསམ་བློ་འཁོར་མ་མྱོང་། མིང་གཞི། སྔོན་འཇུག་གི་མོ་འ་ཡིག་དང་ཤིན་ཏུ་མོ་མ་ཡིག་ཡིན་ན་སྔོན་འཇུག་གི་མིང་གཞི་གི་ཕོ་ཡིག་ལ་མི་འཇུག་པའི་ཕྱིར། དཔེར་ན་འ་དེ་འའོ་ཀ་འའོ་ཅ་འའོ་ཏ་འའོ་པ་མི་འདུག་ར། དངོས་གནས་ཁྱད་མཚར་དེ་མི་འདུག་དེ་མི་འཇུག་པའི་ཕྱིར་རེད། ད་སྔོན་འཇུག་གི་མོ་དང་ཤིན་ཏུ་མོ་ཡིན་ན་མིང་གཞི་ཕོ་ལ་མི་འཇུག་པའི་ཕྱིར་རེད། དེ་ཡང་སྡོམ་ཆེན་པོ་རེད་དོ་ར། སྔོན་འཇུག་གི་མོ་དང་འ་གང་རུང་ཡིན་ན་མིང་གཞི་ཕོ་ཡིག་ལ་མི་འཇུག་པའི་ཕྱིར་རེད་ལབ་ནས། འོ་ཁྱབ་པ་མི་འདྲ་བ་དྲུག་སྟོན་གྱི་འདུག་དེ་གས་དེ་ཡང་སྡོམ་ཆེན་པོ་རེད་ཤག་ད་ཚར་མ་རེད་རོ། ད་ངས་སྡོམ།